अब गया, गया, गया। देखो, ད་འགྲོ་ད་འགྲོ་ད་འགྲོ་འགྲོ। खतरनाक एक्सीडेंट हो गया यहाँ पे बदरपुर चौक पे। देखो, बुरी हाल है यार। देखो, लड़ाई कर रहा है यार, लड़ाई करके कुछ होने वाला नहीं है। གསང་སྤྱོད་དེ་དང་། ད་ཕྱི་ལོགས་ལ་ཆར་པ་རྒྱག་འདུག་ད་ལྟ། འདི་གས་ནི་ཁོ་སྐད་རྒྱག་གོ། ངུ་སུ་རོ་ཧའུ་ཧའུ་ལབ་རེད། ཨ་ནི་གསང་སྤྱོད་ཡོད་ལ་འོ་དེ་ཆབ་དང་ཕྱི་ལས་ཁོ་རང་འགྲོ། ནང་ལ་སྡིངས་ཆ་བཏང་གོ་མ་རེད་ད། Good boy ཆགས་རེད་ལ་ཡིན་ད། No, no, no. དུ་ནི་no. དེ་ཤོག་དེ་ཤོག come. ད་ཁོ་མུ་རུ་ཡོད་ས་མ་རེད་ད། ལག་པ་སྤྲད། Good boy. Left, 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 left. འོ་ཆོ། ད་མ་བསྡད་ཤིག་མ་བསྡད་ཤིག་མ་བསྡད་ཤིག་མ་བསྡད་ལེ་ད། དུད་འགྲོ། མ་བསྡད་ལེ། མ་བསྡད་ཤིག Sit down. Sit down. Sit down. Sit. མ་བསྡད་ཤིག་མ་བསྡད་ལེ། མ་བསྡད། Good boy. ད་མ་ཉལ། མ་ཉལ། མ་ཉལ། དུད་འགྲོ་མ་ཉལ་ལེ་ད། མ་ཉལ། མ་ཉལ། Good boy. Good boy. You're really talent, you're really. ལག་པ་སྤྲད། ལག་པ་སྤྲད། སྤྲད། སྤྲད་ད། ལག་པ་སྤྲད་ད། སྤྲད་མེད། ཡ་ལྷན་རྒྱས། Guys, good morning. ལྷན་རྒྱས། Welcome back our new episode. ད་ད་ནི་འདུག་བྱས་ནས་ཁྲོམ་ལ་ཉོ་ཆ་རྒྱག་འགྲོ་ཡོད། ག་རེ་ཡིན་ལབ་ན་ད་ལྟ་སང་ཉིན་ང་ཚོ་དམངས་གཙོ་དུས་ཆེན་ལ་འདི་གི་ང་ཚོ་ད་ལྟ་དེ་མེ་ལ་ཅིག་ཚོགས་ཀྱི་རེད། འདི་ལ་ཀེམ་ར་གཙང་མ་ཡོད་ན། འོ་འདི་གི་ད་ད་ལྟ་ཕྱི་ལོགས་ཆར་པ་ཡོད་རྒྱག་དེ་ཞིག་འདུག་འདི་འདུག་འདི་གི་ད་ང་ཁྲོམ་ལ་འགྲོ། ཨ་ནི་ཉོ་ཆ་ག་རེ་ག་འགྲོ་རྣམ་པ་ཚོ་སྟོན་ཡོང་ག་ཨ་ནི་སང་ཉིན་དམངས་གཙོ་དུས་ཆེན་རེད། ཨ་ནི་སང་ཉིན་ང་ཚོ་གཞིས་ཆགས་ག་རེ་ཆགས་ཀྱི་ཡོད་མེད་རྣམ་པ་ཚོ་མཐོང་འདུག་རེད་བརྙན་ཐུང་ནང་། ཁྱོད་རང་ཚོ་ད་ལྟ་གསར་པ་ལྟ་བསྡད་ན་བོད་དོན་ལ་རྒྱབ་སྐྱོར་བྱེད་མིན་བྱེད་རོགས་བྱེད། ཁྱོད་རང་ཚོ་མུ་མཐུད་ནས་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་དེ་ང་ཚོ་དུང་དུ་ད་ལྟ་ཆ་གང་ལ་ཡོད། དུང་དུ་འགྲོ། ད་ནང་འགྲོ། མར་འགྲོ། ཤོག་ད་འགྲོ། ཨ་ཕ་འགྲོ་ཤོག་ཤོག་འགྲོ། Let's go. Let's go. Come. Come. ཤོག་ལེ། ཤོག་བྱེད། ཤོག་ད། ཤོག་ལེ། ཤོག་ལེ། མ་ཤོག་ཁོ་སྤྱོད་པ་ལོག་པ་བྱེད་ང་། ཤོག་མ་ཤོག་མ་ཤོག་མ་ཤོག་ལེ། ད་འགྲོ་ནང་འགྲོ། མ་འགྲོ། ཤོག་ལེ་ད། མ་ཤོག Come. ལོ། དོན་འགྲོ། No, no. ཤོག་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 མ་ཤོག་མ་ཤོག་ལེ། ད་ཤོག་ད་སྐུ་མཁྱེན་ང་སྒོ་རྒྱག་ཡིན། ད་མ་རྒྱག་ང་སྒོ་རྒྱག་སྒོ་རྒྱག་ཡ་ད་འདོད་འདོད་ཆེན་ཕ་ནི་ལི། ཁོ་ལས་འགན་ད་ཚར་ད་ཁོ་རང་གསང་སྤྱོད་གང་བཏང་སོང་། ཡིན་ས་ཡག་པོ་རོ་ནང་བཏང་མ་ཡོང་། ཨོ་ཁེ་ཆགས་བསྡད་ཡོད་ད། ད་འདོད་ཊེ་ནིང་མང་པོ་བསླབ་ཡོད་རེད། རྣམ་པ་ཚོ་ལ་རྗེས་ནས་ཡང་ཁྱོད་རང་ཚོ་ལ་ག་འདྲ་བསླབ་དགོས་ཡོད་མེད་དེ་ཡང་ཁྱོད་རང་ཚོ་ཀོ་མེན་ཊི་བྲིས་ད་རོགས། ངེད་ཀྱི་བི་ལོག་ནང་ལ་སྟོན་འོ་རོགས། མ་རེད། ཨ་ནེ་ལི། ཡ་ཨ་ནི་དེ་ཕྱིན་ད། གནམ་གཤིས་ཡག་པོ་འདུག་ཤར་འགྲོ་འོ་རོགས། ཚེ་རིང་ཨ་ནི་སྟོན་གི་འདུག་ཆུ་ག་འདུག Bye. Bye bye. Bye ལེ། सब्जी ले आना। सब्जी? क्या है सब्जी? क्या लेना? अम्मा क्या बोल रहे हैं? जब से तू आया यहाँ पे गोभी दाल और क्या मिल रहा है? ཅིག་ལབ་འདུག་ཁོ་ཅིག་ལབ་འདུག་ཡ་བའི། བའི། Let's go. ཕྱི་ལོགས་ཆར་པ་རྒྱག་ད། ཡ་ཚེ་རིང་། དེ་ཕྱི་ལོགས་ཆར་པ་ཡོད་ཞིག་ང་ཚོ་འདིར་འགྲོ་ཡིན། དེ་སང་ཉིན་འདི་སྤྲད་ཡར་ད་ང་ལོ་ཊི་རི་ལ། ཏཱས་ལ་བཙལ་ཡར་ད། ཏིས་ཅི་མ་ལྷག་མེད། འདི་སང་ཉིན་སློབ་གྲྭ་གི་ཕན་ལ་ཏཱས་མཉམ་དུ་བཙལ། Let's go. ཆོག་གི་བསོད་ནམས་ཉེ་དུ་ཁྱེར་ཤོག་འདི་རེད་ད། ཆར་དུས་གང་བཟོ་ཡ་མེད་ཀྱི་ལུགས་སུ་གང་ཞིག་ཁོང་གིས་གསུངས། ད་བའི་མ་ད་ཡ་ག་ལ་རེད་པུ་རོ་ལ་མེད། ཞོགས་ཀས་རོགས་ང་ཚོ་མ་དུར་ཁྲོད་འགྲོ་རོགས། ཆུ་ཡོད་ཤི་ན་ཚོ་སླེབས་ཤིག་གི་ཁོང་ཚོ་གསུམ་གཙང་པོ་ལ་ཡོང་། ཕལ་ཆེར་སྒང་དེ་བ་ལ་གཅིག་ཆ་ཡ་ཆ་ཡིན་ས་རེད་ཡོ། ཆུ་ཡོད་ཤི་ན་ཚོ་ཡོད་ཤི་ན་ཚོ། ང་ཚོ་ད་ལྟ་འདི་ཟུར་གྱི་ན་ལི་འདི་ཆུ་ག་ཚོད་ཆགས་སོང་རྣམ་པ་ཚོ་སྟོན་འོང་རོགས། Oh my god. འདི་ན་ལི་དྲིན་ཅན། ན་ལི་དྲིན་ཆེན་ཆུ་ད་ཞེ་དྲག་མི་འདུག་ཆུ་ཞེ་དྲག་མི་འདུག་ཝལ་ད་ཞེ་ནམ་པ་ལིག་དེ་གའི་ཆུ་ཞོ་རིན་པོ། ཉོབ་ཆ་ཅིག་རྒྱབ། ཡ་ནི། མེ་ར་དྷ་ནེ་ཝན། ཁ་སང་བཀྲུས་པ། གཙང་མ་འགྲོ་ཆ། ད་ཁོ་ཕུ་དོན་ཞིག་གི་ཁོ་རང་གང་ཕུ་དོན་ཡིན་གང་ཅིག་མགོ་ཚུགས་མི་དེང་སང་། ཀུཆ་གར་པར་ཧེ་ལས་ཇོ། ཡ་ནི། ཨོ་ཁེ། ཆར་པ་ཡོད་ཤི་རང་ཚོ་རྒྱག་དུས་ཀྱི་ག་རེ་ཡིན་ཆར་པ་ཆར་དུས་བཟོ་ཡ་མི་འཇོ་དེ་འདྲ་ག་འདྲ་ཡིན་ན་ཁོང་ཚོ་སོང་། पानी खत्म कब होगा भाई? अगस्त महीना तो खत्म हो गया। ཡ་ལེན་གི་ཨ་ནི་ཁབ་ཏུ་ངས་སྟོན་གི་སྟོན་བྱེད་གོ་རོ། ད་རིང་ང་མཉམ་དུ་བསོད་ནམས་བི་ནི་འགྲོ་རེད། བསོད་ནམས་ཡང་དགོང་ལྕགས་ལ་ཕན་ཐོགས་རེད་ཡ་ལྕགས་སྐྱེ་བོ་འགྲོ་འཇོར་དགོང་། ལས་ཅོ། ཡ་ཡ། ཨོ་ཁེ། ཨ་ནི་སྟོན་གོ། ཁྱི་འགྲོ་མི་འདོད། སོ་ར་ག་རི་བ་ལ་ཁྱི་འགྲོ་མི་འདུག་ཁ་སང་དཀོན་མཆོག་གསུམ་དེ་ལ་ཁྱི་ཕྲུག་གསུམ་རེ་བཞི་རེ་ཅིག་འདུག་ཡོ། དགོང་དག་གཅིག་ལ་ད་ལྟ་ང་ཚོའི་ངའི་པ་རོ་སི་དེ། ངའི་པ་རོ་སི་གི་མཐོང་འདུག་དེ་ནས་ཡང་དགོང་དག་རྒྱ་གར་གྱི་ག་རི་འགྲོ་སོང་ཊེག་སི་བ་ལ་འགྲོ་གི་ཡོ། ཁྱི་དཀར་པོ་ནག་པོ་རྫིག་པོ་ཅིག་ཡོད་ཡ་དཀོན་མཆོག་གསུམ་ཁྱི་ཕྲུག་གསུམ་དུས། གང་ཞིག་དཀོན་མཆོག་གསུམ་ག་རི་ག་འདྲ་རེ་བཏང་ཡིན་ནོ། ཆུ་དུང་བ་བཏང་ཚར་ཞོ་ཤོན་རྣམ་པ། ད་ཁྱི་ཕྲུག་གཉིས་མ་ལྷག་མེད་ད། ཁྱི་ཕྲུག་བཞི་འདུག་ད་དང་པོ་གཅིག་ད་ཁོ་རང་ན་ལི་དེ་ལ་གྲོངས་འདུག་གཅིག་དེ་ག་ཚོད་ག་རི་གཅིག་གི་ནེམས་ལ་གང་ཞིག་པ་རོ་སི་གི་ལ་ན། ཚོར་པོ་ཞུ་དུ་ཡ་ག་རི་བཏང་ངེས་དེ་མིག་ཅེས་མ་ལྟ་བ་བྱས། ཁྱི་ཕྲུག་དངོས་གནས་ཡག་པོ་ཆགས་སོང་ད་དཀར་པོ་ནག་པོ་དེ་ཕོ་རེ་ཞིག་ཡོད་རྫིག་པོ་འདུག་ད། ཁྱི་ཕྲུག་ད་གང་ཞིག་ཁོ་དེ་གི་དུས་ཚོད་མེད་གི་རོ། མོ་ཊ་གི་ནེམ་རོ། བཀྲ་ཤིས་བདེ་ལེགས་རེད་ད། ཡ་ཨ་ནི་ཁབ་ཏུ་ཨ་ནི་སྟོན་གོ་རོ། ཚེ་རེ་ཨ་ནི། ཕྱི་ལོགས་ཆར་པ་རྒྱག་ད། Oh my God यार। भाई खतरनाक खतरनाक एक्सीडेंट हो गया यहाँ पे बदरपुर चौक पे। देखो बुरी हाल है यार, देखो लड़ाई कर रहा है यार, लड़ाई करके कुछ होने वाला नहीं है भाई। ये देखो ये जगह नहीं दे रहे यार, पता नहीं यहाँ पूरा जाम बना रखा है। आप कुछ होने वाला नहीं है, झगड़ा करके कुछ खत्म नहीं होगा, सॉल्व बस। अरे यार, खारी छिगोर, कुछ समझ में नहीं आ रहा है यार, दिक्कत ज्यादा। भाई बुरी हाल है यहाँ तो, बुरी हाल बना दिया है भाई, रोड पूरा जाम बना रखा है। देखो क्या था कैमरा क्या? Oh my God. ཁོའི་གྲོགས་པོ་ལ་བལྟ་རུ་ཞིག་དེ་འདྲའི་ཆུང་ཆུང་ཅིག་གི་དོན་དག་ལ་པུ་ར་བཀག་ ཨོ་ཧོ། भाई क्या हाल बना रखा है, थोड़ा सा ལ་རོ་ལམ་ཁ་པུ་ར་འཇམ་སོང་ག་འདྲ་བྱེད་ག་སྤོ་ར་ལངས་ཤོག་འོ་དེ་ཡག་པོ་བཏང་ལ་གོ་དེ་བྲེལ་བ་ཚུབ་ཚུབ་བཏང་གོ་རོ་དེ་རེད། འོ་ཇལ་དི་चलाते हैं ना पूरा। Finally guys Badarpur སླེབས་སོང་ལེ་འདི། ང་འདི་ང་ཚོ་འདི་ཉོ་ས་ཅིག་ཡོད་རོ། ར་ཤན་ཉོ་ས་འདི་སྤྱི་བཏང་སྤྱི་ཟླ་སྤོན་ཊ་ལ་ཡོད་རེད་དེ་པུར་བ་ལ་ལ་རོ། ཨ་ནི་ང་དེ་སྤོན་ཊ་ལ་ཅིག་ཁ་ལོ་ད་ཁེ་རོ་ཅིག་མ་རེད། ཏིས་ཁེ་ཅིག་རག་ན་བི་ནས་ཡང་ང་ཚོ་གི་དེ་སློབ་གྲྭ་ལ་ཡང་ཕན་ཐོགས་འགྲོ་རོ། ཕན་འགྲོ་ཅིག་ག་རེ་ཡིན་ན། སྒོར་མོ་5་ཁེ་རག་ན་ཡང་ཁེ་རག་རོ། པུར་བ་ལ་ཉོ་བ་དེ། སྤྱི་བཏང་དེ་པུར་བ་ལ་ཉོ་ས་ཡོད་རེད་དེ་ཡང་ང་དེ་སྤོན་ཊ་ལ་རྐང་བཙུགས་ནས་ལས་འགྲོ། ཏིས་ཅིག་ཁེ་རག་རོ། ཨའི་ཊམ་མང་པོ་ཉོ་དགོས་རོ། ཡང་འོང་དེ་གི། ཡང་ཨ་ནི་ངས་སྟོན་འོང་རྣམ་པ་ཚོ་ངའི་ཉོ་ས་ག་བ་རེད་ཤག་ཧོལ་སེ་ལར། ཧོལ་སེ་ལར་མིན་སི་ད་ཅིག་ཡོད་རེད་ད་ཚོང་ཁང་ཞིག་འདུག་རོ། གོང་ཁེ་བོ་རུ་འདུག་འདི་ལ་ནམ་རྒྱུན་ནས་ང་ཚོ་ཏཱ་ར་འགྲམ་ཉོ་དགོས་རེད། ད་ཏཱ་ར་འགྲམ་ལ་དེ་རིང་མ་འགྲོ་བ་བྱས། གོང་འདི་གམ་གི་ཁྱད་པར་འདི་གམ་མི་འདུག་ཡོ། ད་དེ་ཚོང་ཁང་དེ་ལ་ཁྱད་པར་ཡ་ཡོད་འདུག་གོང་ཡོད་ཁེ་བོ་འདུག་སྔོན་མ་ང་ཟ་ཁང་ཡོད་དུས་ཙམ་པ་ང་འདི་ནས་ཉོ་གི་ཡོ། Let's see རྣམ་པ་ཚོ་སྟོན་གོ། དེ་ཆར་པ་ཡོད་ཤི་ན་ཚོ་དེ་ད་ལྟ། ད་པུ་རོ་ལས་ཟམ་པ་དེ་མ་ཁྱིན་འདི་སར་དེ་ག་ཕར་ལོག་རུ་དེ་ཟམ་པ་ཁྱིན་འགྲོ་བ་ཅི་ད་ཉང་འགྲོ་ཆུ་དེ་ང་གཉིས་སྐོར་ར་སྐོར་རྒྱན་འགྲོ་གི། ཧོ་ཧོ། ཨ་ནི་ཉང་རེད་ལེ་ཨ་ནི་ཏེལ་ཀ་རེ་རེད་ཡང་། ཨོ། ཁྱོད་བི་ཌིའོ་ད་རྒྱབ་མེད་ང་ཟམ་པ་ཆུ་ཡོད་ཤི་ན་ཚོ་ལི་དུ་ང་ཚོ་གཞིས་ཆགས་ཁ་ཅིག་ཡོང་། ཟམ་པ་ཁྱི་མ་ཡོང་དེ་འདྲ་ཟམ་པ་ཁྱི་མ་ཆོག་བ་དེ་འདྲ་གི་ཆུ་དེ་འདྲ་ལི་དུ་ཨ་ལྟར་དུ་པྲེ་ཤར་གོ་ར་གང་དེ་བ་ཅིག་ཆ་ཆ་ཡིན་ས། ངའི་ཚོང་ཁང་དེར་ད། Guys, finally དུ་ཕྱིན་ནས་སྤོན་ཊ་ཉོ་ཆ་ཚར་སོང་ད། ད་ཆར་པ་ཏིས་རྒྱག་འདུག་གི། Finally ཚར་བ་འགྲོ་གི་ཡིན། ད་འདི་རག་མ་སོང་ཡ་ཨ་ཊ་ཀའུ། ང་ད་དགའ་བོ་རག་མ་སོང་། ད་གཞན་པ་པུ་ར་རག་ཚར་སོང་། ཉོས་ཚར་ཡིན། ཇུས་ཅིག་བཏུང་ལས་མ་འདུག་ཇུས་ཅིག་བཏུང་། ཚར་ད། ཨ་ཊ་དཀར་པོ་དེ་རག་མ་སོང་། བ་གི་པུ་ར་ཚར་སོང་། ད་ལོག་འགྲོ་མ་རེད། ཆར་པ་ཡོད་རྒྱག་གི་འདུག་ང་ཚོ་གཞིས་ཆགས་ལ་གཙང་པོ་ལ་ད་རིང་དཀོན་མཆོག་གསུམ་ཡིད་མ་ཆེས་དེ་འདྲའི་གང་ཞིག་ག་རེ་ར་ཅིག་རྣམ་རྟོག་ར་རླུང་རུ་ལངས་ཡིན་ན་རོ། རླུང་ཡོད་ལངས་ཞིག་ད་རིང་དཀོན་མཆོག་གསུམ། རླུང་ཞེ་སྣང་དཔེ་ལངས་ཞིག་ཡོད། རླུང་ག་རེ་ལངས་ཡིན་ང་ཧ་གོ་མ་སོང་ད། ད་དཀོན་མཆོག་གསུམ། ག་རེ་ཡིན་ཅེ་རླུང་ལངས་ད་འགྲོ་གི་མི་འདུག་རླུང་ལངས་དང་མ་ལངས་ལངས་ནི་རོ། ང་ཚོ་གཙང་པོ་ལ་དཀོན་མཆོག་གསུམ་ད་རིང་། བ་རེ། ད་གཙང་པོ་ཨ་ལ། དཀོན་མཆོག་གསུམ། ད་འདི་མི་དེ་ཚོ་པར་འདྲ་བོ་རྒྱབ་ལྟད་མོ་འདྲ་བོ་ལྟ་འདི་དོ་རུང་པོ། ད་ལྟད་མོ་འདྲ་བོ་ལྟ་འདི་དེ། Oh my God ཡར། What a crazy ཡར། དཀོན་མཆོག་གསུམ་ད་དེ། ཟམ་པ་དེ་རྙིང་པ་རེད་དེ་ག་རན་ཊི་ཅི་ཡོད་མ་རེད་ད་དཀོན་མཆོག་གསུམ། ད་འདི་མི་འདྲ་བོ་པར་འདྲ་བོ་རྒྱབ་འདི། འགྲོ་གི་ཡོད་དེ་ཁ་མ་ཤ་རྒྱབ་ནས་ཞེ་དྲག་བསྡད་མེད་རེད་ཀྱི། कोई गारंटी नहीं है, ये पुल टूट जाएगा ना, फिर यहाँ का यहाँ रह जाएगा फिर। हाँ, वहाँ बीच में देखो ना, ऐसे मौज उठा के बैठा है। अभी पुल जाएगा ना, फिर ऐसा पता चलेगा। འདི་དུ་ཆུ་ལྟ་དང་དཀོན་མཆོག་གསུམ་རྒྱ་གར་དུ་ཚོ་ཨེ་འདྲ་ཡོད་རེད་ད། ལྟད་མོ་འདྲ་བོ་ལྟ་བསྡད་དེ་ད། རེད་རེད་ལས་ལྟ་ངས་ཞེ་རང་འོ་ལང་ད་ལོ་དཀོན་མཆོག་གསུམ། འདི་ག་རེ་ཅི་སི་བི་རེད་ག་རེ་ད། भाई चल जल्दी जल्दी करो। जल्दी जल्दी जल्दी। वो बोल रहे पुल गारंटी नहीं है बोल रहे, पुल से हटाओ बोल रहे, पुल से हटाओ बोल रहे, पुल से हटाओ बोल रहे, वो पुल में मत बैठो बोल रहे। ऐलान किया, पुल में मत बैठो बोल के ऐलान किया। पुल जाएगा बोल रहे, पुल। དེ་འདྲའི་གང་བ་ལ་ལྟད་མོ་ཆེ་ད་ཆོས་ནི་པུ་ར། ཨོ་རོ་མོ་ཆེ་ཚོ་ཅི་ད་ཆོས་ཇོ། पुल जाएगा बोल रहे, पुल। ནང་ལ་འདུག་སླེབས་པ་དང་རོ། ཨ་ནི་འདི་བྱས་པ། དོན་གྲུབ། དེ་ཤོག་དེ་ཤོག་དེ་ཤོག་Come. དོན་གྲུབ། Come. དོན་གྲུབ། Come. མ་བསྡད་ཤིག་མ་བསྡད་ཤིག Sit down. Sit down. Sit down. Good boy. མ་ཉལ། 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 མ་ཉལ་ལེ། མ་ཉལ་ལེ། No. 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 ད་ཁོ་ང་ལ་པེར་གོ་ལ་འོར་ད་སྙིང་རྗེ། ཁྱེད་ལ་བརྩེ་བ་སྤྲད་ཅིག་ཡོད་ད་འོ་དེ་རེད། བརྩེ་བ་སྤྲད་རེད། ཁ་ལག་སྤྲད་རེད། བས། འདི་ལ་གཉིས་ལས་ཀ་གཉིས་དེ་སྤྲད་ད་ཁོ་ལ། གྱ་གྱ་དེ་ཁོ་ད་འགྲོས་ད་འགྲོས་ད་འགྲོས་འགྲོས་ད་འགྲོས། དེ་འགྲོས་འགྲོས་དེ་འགྲོས་དེ། Oh my God ཡར་དེ་དཀོན་མཆོག་གསུམ་དེ། Oh my God यार, what a crazy. वो पीछे भी एक छुपा हुआ है यार, ये पेड़ के पीछे। ये देखो, अब ये जा रहा, आज रात तक तो जाएगा ये पक्का। Oh my God यार, དེ་དེ་རྡོ་འཛག་འདུག་དཀོན་མཆོག་གསུམ་མཁྱེན། ཞེད་སྣང་ལ། ད་ཁང་པ་གཉིས་ཀ་འགྲོ་ཡ་རེད། ད་འདི་ཕ་ཆུ་དེ་འགྲོ་ཡ་རེད་ད། Oh my God यार, ये पीछे वाला आधा गया ये। ད་འགྲོ་ཡ་རེད། ད་འགྲོ་ཡ་རེད་ད། དེ་འགྲོས་ད་འགྲོས་འགྲོས་ད་འགྲོས་འགྲོས། ད་འགྲོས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 ་ད་འགྲོས་ད། बहुत खतरनाक खाया है यार ये पानी ने, है ना? है ना? पानी ने बहुत खतरनाक खाया है ना? हाँ? पानी? ཡ་ད་གའི་སི་ཕའི་ནལ་ལི་དེ་འདུག་ཕྱིན་ནས་ང་འདུག་ཚར་སོང་། རྣམ་པ་ཚོ་ལ་ཨབ་ཌེཊ་འགྲོ་ཅིག་ཡིན། ང་ཚོ་གཞིས་ཆགས་ཀྱི་པུལ་འདི། ཨ་ནི་ད་མི་ཚོགས་མང་པོ་ཞུ་སླེབས་ཤག་དེ་ད་ཚང་མ་འདིར་འདུག་ད་ཁང་པ་དེ་ཕ་གི་ཁང་པ་གཉིས་ཅིག་འདུག་འོ་འདི་མ་འཛག་འདུག་འདི་ལྟ་དེ་ཤག་ད། ད་གིན་ང་ཚོ་ཞོགས་ཀས་ཡོང་དུས་ཙམ་པ་ལ་ཁང་པ་གཅིག་འགྲོ་ཚར་སོང་ད། ད་དེ་ཁང་པ་གཉིས་པ་དེ་འགྲོ་གི་འདུག་ད་ཕ་གི་གཉིས་དེ། Oh my god ཡར་ཀེ་རེ་ཛི་རེད་ཤག་ཀེ་རེ་ཛི། ཁོང་ཚོ་སུམ་རྒྱ་མི་ཚོགས་འདུག་ད་ད་ཁྱི་ལྟ་ཆོག་གོ་ད་མི་ཚོ་ལྟད་མོ་ལྟ་རོགས། ཁང་པ་ཡོད་ཤི་ན་ཚོགས་འདུག་འདུག་གི། Oh my god ཡར། ཨོ་ལ་ལས་དེ་འདྲ་ཆགས་གོ་རོགས་གནས་སྟངས་ཁོང་ཚོ་སུམ་ཨ། དེ་ད་ཡང་འཛག་སྐད་སྒོ་ནས་ཅིག་འཛག་སྐད། ཕ་ཡི་ད་སྒོ་ནས་འཛག་སྐད། སྒོ་ནས་འཛག་སྐད་བསོད་ནམས། དེ། སྒོ་ནས་འཛག་དེ། Oh my god. དེ་སྒོ་ནས་འཛག་ད་འདི་དགོང་དག་འགྲོ་ཡ་རེད། ད་འདི་ཆུ་འཐུང་ག་ཧ་གོ་སྐད། ཨེ་རྐང་པ་གཉིས་དེ་ཆུ་འཐུང་ག་འགྲོ་ཡ་རེད་ད། ད་དེ་ཧོང་ས་གི་ཧ་ལ་པུར་བ་ལ། པུར་བ་ལ་གི་ཧ་ལ། ད་ལྟ་པུ་ར་འཛག་སྐད། འདི་ཤིང་ནགས་གཅིག་ཏུ་འདི་ཚང་མ་འཛག་སྙིང་རྗེ་ཇོ་བོ་རིན་པོ་ཆེ། ད་འགྲོ་ག་ཡ་ད་གའི་སི་ཕའི་ནལ་ལི་ཨ་ནི་བརྙན་ཐུང་འདི་ད་རྣམ་པ་ཚོ་ད་ལྟ་འདུག་བྱས་ནས་རྣམ་པ་ཚོ་ལ་ཅིག་སྟོན་ངེས་རོགས་ཚོགས་སོ། དེ་གི་ད་ད་རང་བརྙན་ཐུང་མཚམས་བཞག་གི་ཡིན་རོ། ཨ་ནི་སང་ཉིན་དམངས་གཙོ་དུས་ཆེན་ལ་ང་ཚོ་གཞིས་ཆགས་ལ་ག་རེ་ཆགས་ཀྱི་ཡོད་མེད་རྣམ་པ་ཚོ་ལ་ངས་སྟོན་འོང་རོ། ཧེལ་མེཊ་མ་ལ་འགྲིག་ས་རེད། ཧེལ་མེཊ་ལ་ཅིག་ཉག་འདི་གི་ཆོ་ག་མ་བག་བར་འདུག Oh my god. འདི་བ་ལ་ཡ་མི་ཚོགས་འདི་འདྲ་ཡོད་ད། ཇུས་གཏོགས་བྱེད་མཁན་ད་ཇུས་གཏོགས་ང་རང་ཡང་ཇུས་གཏོགས་བྱེད་ག་སླེབས་རེད་ད། ད་ག་སླེབས་རེད་ད་ཡང་གཞིས་ཆགས་ཀྱི་འདི་འགྲམ་རོ་ཡ། ཨོ་ཨོ་ཁེ། ཨ་ནི་བཱའི་བཱའི། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། རྣམ་པ་ཚོ་ལ་ད་ཆུང་ཆུང་ཅིག་ཡིན། ང་ཚོ་པུ་རོ་ལ་ལ་ཡང་ཁ་ཤས་ཀྱིས་ལབ་ཀྱི་འདུག་སུ་ཡོང་ས་མ་རེད། ཀ་མེན་གནང་རོགས་ཁ་ཤས་བྲིས་ཀྱི་འདུག་ཡ། རྡོ་སྦིས་མཉམ་དུ་ཀམ་པེར་མ་བྱེད་ལ། ཀམ་པེར་བྱེད་དགོས་མ་རེད། ད་ང་རང་ཚོ་གཞིས་ཆགས་ལ་ང་རང་ཚོ་སེབ་ཊི་བྱེད་དགོས་རེད་བ། ངས་ཨེ་ལར་བྱེད་དགོས་རེད། ག་ཚོད་ང་ཚོ་བརྙན་ཐུང་བཟོ་དགོས་རེད་བ། དེ་འདྲ་བོ་ཅིག་ཡིན། རྣམ་པ་ཚོ་ཨ་ནི་སྤྲོ་བོ་བྱུང་རེ་བ་ཡོད། ད་དེ་ད་སང་ཉིན་ལྟ་ལོ། འོད་ཐི་རི་ཆགས་ཀྱི་རེད་ད་འདི་པུ་ར། ད་འདི་པུ་ར་འོད་ཐི་རི་ཆགས་ཀྱི་རེད་ད་ལོ། གཙང་ཐི་རི་ཆགས་ཀྱི་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། ད་མི་མ་གྲོངས་ད་ཨོ་སི་ཡོད་རེད་ད། ཡ་ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། གཟིམ་འཇག་གནང་གོ། ཨ་ནི་གུཌ་ནའིཊ། ད་དེ་དགོང་དག་གི་ཆུ་ཚོད་ཕལ་ཆེར་7་པ་ཟིན་པ་ལ་སྐར་མ་15་འདུག་ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ།